ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ཚོ་བདེ་པོ་ཡིན་ཤག་རེད། ཨ་ནི་དང་པོ་ཉིད་ལ་བརྙན་ཐུང་འདི་འགོ་མ་བཙུགས་སྔོན་ནས་ཡ་ཨ་ནི་ངས་ཁྱེད་ཚོ་ལ་ཨ་ནི་ད་ལོ་གསར་པ་ར་ལོ་གསར་པ་ལ་ངས་སྔོན་ཆད་ན་ད་ལྟད་མོ་ཅིག་ད་ལོགས་ཀ་ཅིག་བཟོ་དགོས་བསམ་ས་ཨ་ནི་དེ་དཀྱིལ་མ་ལ་ང་ཚོ་ལས་ཀ་རོགས་བྱས་ནས་ཨ་ནི་ད་བཟོ་ཐུབ་མ་སོང་། ཡིན་ནའི་ག་ཡོད་མ་རེད། ང་ཚོ་བོད་ཀྱི་ལོ་གསར་སླེབས་འགྲོ་ཡོད་རེད། འོ་འདི་ལ་རྗེས་འོ་འདི་ལ་བཟོ་གི་ཡིན་ངས་ཡ། ཨ་ནི་ད་ལྟ་འདི་ལ་ད་བཟོ་ཐུབ་མ་སོང་ཡ། དེ་ཞིག་ལས་ཀ་རོགས་བྱས་ཨ་ནི་བྱས་ནས་འོ་འདི་གི་ཨ་ནི་ལོ་གསར་པ་ལ་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་དང་ཨ་ནི་ནད་མེད་ཚེ་རིང་ཡོང་བ་ཤོག་ཨ་ནི་འདི་ད་སོ་སོ་ད་2021ལ་ལས་ཀ་གསར་པ་ཡོད་རེད་ཁ་ཤས། ཨ་ནི་ཁ་ཤས་ལས་ཀ་བྱས་དང་བྱེད་བཞིན་པ་རེད། ཚང་མ་འགྲུབ་པའི་རེ་བ་དང་ཨ་ནི་ད་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་ཡིན། ཨ་ནི་དེ་རིང་ངས་ཁ་ཅིག་བརྙན་ཐུང་འདི་ད་འགོ་བརྗོད་ལབ་ན་ད་ག་རེ་རེད་ལབ་ན། Tibetan tag ལབ་ཤག་ད་འོ་འདི་རེད་ཡ། Tibetan tag ལབ་ཅིག་ད་ང་ཨ་ནི་ང་རང་ཧ་གོ་མ་སོང་། འོ་འདི་ང་རང་གྲོགས་མོ་ཡ་ཨ་ནི་གྲོགས་མོ་བརྒྱུད་ནས་ང་ལ་རག་སོང་ཡ། འོ་འདི་གི་ཨ་ནི་ངས་མོ་ཡིན་ལ་དེ་ད་ང་བཟོ་དགོས་ར་ཨ་ནི་བརྙན་ཐུང་ཨ་ནི་མོ་ཡིས་ང་ལ་སྤྲད་བྱས་ད་འདི་བཟོས་ན་ཡག་པོ་འདུག་ལ་ཨ་ནི་འདི་ནང་ལོགས་ལ་ད་དྲི་བ་དྲིས་ལན་འགྲོ་འདི་རེད་ཤག་ཨ་ནི་ཁྱོད་ཅིག་ལྟ་ད་ལ་ས་ངས་ད་གློག་ཀླད་ནང་ལོགས་ལ་ཨ་ནི་ད་མང་པོ་ལྟ་ཡི་ཡ། ཨ་ནི་བོད་མི་མང་པོ་ཅིག་བཟོས་ཤག་འོ་འདི་བརྙན་ཐུང་འདི་ཡ། ཨ་ནི་ལྟ་ཡིན་ད་ཡག་ད་ཁ་ལོ་ཡག་པོ་དཔེ་མཐོང་སོང་ཡ། ག་ཅི་ལབ་ན་འདི་ན་མང་ཆེ་ད་བོད་སྐོར་འགྲོ་ད་ཨ་ནི་ད་སོ་སོ་སྐོར་ད་ཅག་ཅིག་ད་ག་འདྲས་བྱུང་སོང་འོ་འདིར་སྐོར་འགྲོ་བཤད་ད་ཅིག་དང་མི་འགྲོ་ད་ད་སོ་སོ་ད་སྤྱི་ཚོགས་ཀྱི་ལ་ཐོན་ནི་ཐོན་ཚར་ཡ། ད་བརྙན་ཐུང་འགྲོ་ཅིག་བཟོས་ནི་ཐོན་ཚར། ཨ་ནི་སུ་སྐོར་བཤད་ད་ཅིག་བྱས་ལ་སྐད་བཤད་ན་ཨ་ནི་ངས་གལ་ཆེན་པོ་རེད་མཐོང་སོང་ར། ཨ་ནི་ནང་བཞིན་གྱི་མི་མང་པོ་གིས་བཤད་ཤག་བརྙན་ཐུང་བཟོ་མཁན་བོད་མི་མང་པོ་ཅིག་ནི་ཡག་པོ་དཔེ་མཐོང་སོང་། འོ་ནི་ང་བརྗོད་གཞི་དེ་བདམས་པ་ཡིན། ཨ་ནི་ད་ངས་འདི་ནང་ལོགས་ལ་ཁྱོན་བསྡོམས་ཡ་དྲི་བ་འདི་འདུག་ག་རེ། དྲི་བ་20འདུག་ར། ང་20ཚང་མ་ལ་ང་ལན་རྒྱག་གི་ཡིན། ཨ་ནི་ད་ཨ་ནི་ཚང་མ་ལོ་ཨ་ནི་ད་ངེད་ཀྱི་ལན་རྒྱག་རྒྱུ་དེ་ད་ཁ་ཤས་ང་ངོ་ཤེས་ཀྱི་ཡོད་མ་རེད། ཁ་ཤས་ཀྱིས་ངོ་དེ་ཤེས་ཀྱི་ཡོད། ཁ་ཤས་ངོ་ཡག་པོ་ཤེས་ཀྱི་ཡོད་རེད་ཡ། ད་ངོ་མ་ཤེས་ཀྱི་ཡོད་འགྲོ་ད་ཨ་ནི་ད་ཧ་མ་གོ་ཡོད་ན་ད་ངེད་ཀྱི་དེ་དྲི་བ་དྲིས་ལན་དེ་རྒྱག་བྱས་ཁྱེད་ཚོ་ལ་ད་དེ་ཤེས་ཡོད་རེ་བ་ཡོད་ཡ། ཨ་ནི་ཚང་མ་ལོ་མཉེས་པོ་གནང་བའི་རེ་བ་ཡོད། ཨ་ནི་ད་ངས་དྲི་བ་འདི་འགོ་བཙུགས་ཀྱི་ཡིན་ཡ། 20འདི་ནང་། ངས་འདི་འདུག་སེ་བྲིས་ནས་བཞག་ཡོད་ཡ། ད་མ་བྲིས་ནས་ལོ་གཅིག་འགྲོ་ག་ཅི་ལབ་ན་ད་ང་ཚོ་གི་ནད་ཡམས་འདི་རྐྱེན་གྱིས་ཡ། ང་ཚོ་སློབ་གྲྭ་འགྲོ་མ་ར། ཨ་ནི་ད་ནང་ལ་སྦྱངས་བསྡད་ཡ་རེད། ཨ་ནི་འོ་འདི་གི་ད་ཁ་ལོར་ད། བྲིས་དགོས་མིན་ད། འོ་འདི་གི་ཨ་ནི་བྱས་ཙང་ད་བྲིས་ངེས་འགྲོ་ཟེར་ཡ། ཨ་ནི་དང་དགོང་ངེད་ཀྱིས་བྲིས་ཡིན་པ་ཚང་མ་ཡ་འདུག་སེ་བྱས་ནས་བྲིས། ང་ཡིག་གཟུགས་ཡག་པོ་རེད་དེ། ཉི་མ་སློབ་གྲྭ་ལ་འདི་རེད་ག་རེ། ཡིག་གཟུགས་ཨང་ཀི་གཉིས་པ། ཨ་ནི་ཡང་ད་དྲི་བ་ངས་ལན་རྒྱག་ར། དྲི་བ་དང་པོ་འདི་ག་རེ་རེད་འདུག་ལབ་ན། ཁྱོད་རང་མིང་ག་རེ་རེད་ལབ་ཤག་ཨ་ནི་ངེད་ཀྱི་མིང་ལ་མཁའ་འགྲོ་བདེ་སྐྱིད་རེད་ཡ། ནང་མི་ད་ནང་མི་ང་ལ་ག་ལབ་རེད། མཁའ་འགྲོ་འགྲོ་ད་ལབ་དགོས་རེད་ཡ། ནི་ད་གྲོགས་པོ་གྲོགས་མོ་མང་ཆེ་གིས་ད་ང་ལ་བདེ་སྐྱིད་བདེ་སྐྱིད་འགྲོ་ལབ་རེད་ཡ། འོ་འདི་གི་ད་ངས་ད་འོ་ནི་འགྲེལ་བཤད་རྒྱག་ཡ། གཉིས་པ་འདི་ག་ལབ་ན་ཁྱོད་ལོ་ག་ཚོད་རེད་ཤག་ལབ་ཤག་ང་ལོ་23ཡིན། ད་འགྲོ་ད་འགྲོ་བཞིན་པ་ཡིན་ཡ། ཨ་ནི་ལོ་ཟླ་ག་རེ་ལ་ལོ་ཟླ་འདི་རེད་བྱི་བ་ཡིན་ཡ། ཨ་ནི་བཞི་པ་འདི་ག་ལ་འདུག་ལབ་ན། ཁྱོད་ཨ་ནི་ག་བ་བསྡད་ཡོད་ལབ་ཤག་ང་ཨ་ནི་ནེ་དར་ལེན་ལ་བསྡད་ཡོད་ཡ། ཨ་ནི་དྲི་བ་ལྔ་པ་འདི་ཕ་མ་གཉིས་བྱས་ནི་ཁྱོད་རང་ག་ནས་ཡིན་ལབ་ཤག་ངའི་ཕ་མ་གཉིས་བོད་ནས་རྒྱུ་རེད། ང་ཡི་བོད་ནས་རྒྱུ་ཡིན། ཨ་ནི་ང་ཚོ་ཨ་ནི་འདི་རེད་ཕ་ཡུལ་དཀར་མཛེས་རེད་ཡ། ཁམས་དཀར་མཛེས་ནས་ཡིན། ཁམས་དཀར་མཛེས་ནང་ནས་འུ་ཟུ་ལབ་ཤག་ད་འོ་འདི་རེད་ཡ། ད་ཁ་ཤས་ཧ་གོ་ཧ་གོ་མ་སོང་ཡ། ཁ་ཤས་ཧ་གོ་རྒྱུ་རེད། ཡིན་ནི་ད་དཀར་མཛེས་ཡིན་ན་ཧ་གོ་རེད་ཡ། ལུང་པ་འདི་དཀར་མཛེས་མེད་ན་ཧ་གོ་མ་རེད། ཡིན་ནི་ད་ཁམས་དཀར་མཛེས་ད་ཚང་མས་ཧ་གོ་ར། ང་ཁམས་དཀར་མཛེས་ནས་ཡིན་ཡ། ཨ་ནི་ཁྱོད་ལས་ཀ་ག་ཅི་ཡོད་ལབ། ང་ད་ལྟ་ལས་ཀ་དམིགས་བསལ་མེད་ཡ། སློབ་ཕྲུག་ཡིན། ཡིན་ནའི་ང་ད་གུང་སེང་སྐབས་སུ་ད་ཨ་ནི་ང་ཚོ་ད་གཟའ་སྤེན་པ་ཉི་མ་ལ་ཨ་ནི་གུང་སེང་ཡོད་ར། དེ་དུས་ང་ལས་ཀ་ཨ་ནི་ད་ཨིན་སྐད་ཐོག་ནས་ཞུས་ན་part time job ལབ་ཡ། ང་ཚོ་འོ་འགྲོ་ང་བྱེད་ཀྱི་ཡོད། ཨ་ནི་དྲི་བ་ད་ང་འདི་ལས་ཡ། དྲི་བ་བདུན་པ་ལས། དྲི་བ་བདུན་པ་འདི་ག་ལ་འདུག་ལབ་ན། ད་ཁྱོད་སློབ་གྲྭ་ག་བ་ག་འགྲོ་མྱོང་ཡོད་ལབ་ཤག་ང་སློབ་གྲྭ་ང་ཆུང་ཆུང་སྐབས་སུ་ང་སློབ་གྲྭ་བོད་ལ་འགྲོ་མྱོང་ཡོད་ར། ཨ་ནི་དེ་ནས་ཨ་ནི་བོད་ལ་འགྲོ་ནས་ང་རྒྱ་གར་སླེབས་ཡིན་ར། རྒྱ་གར་སླེབས་བྱས་རྒྱ་གར་ལ་ཨ་ནི་ཨོ་སི་ལབ་ཅིག་ཡོད་རེད། སློབ་གྲྭ་ད་དེ་འོ་འདི་ལ་ད་གསར་པ་དེ་ཚོ་མཉམ་དུ་ད་ཡིན་ས་རེད། འོ་འདི་ལ་ཨོ་སི་ལ་ད་སྦྱངས་ཡིན་ར། ཨོ་སི་ནས་ང་ཨ་ནི་ང་ཁ་ཐུག་འཛིན་གྲྭ་གསུམ་པ་བཏང་སོང་། ག་ཅི་ལབ་ན་ཨ་ནི་ང་བོད་ནས་ཏོག་ཙམ་སྦྱང་མྱོང་ཡོད་ཙང་ཨ་ནི་འོ་འདི་གི་ཡ་དེ་ཤེས་ཀྱི་ར། ཨ་ནི་འོ་འདི་ཁ་ཐུག་འཛིན་གྲྭ་གསུམ་པ་བཏང་སོང་། འཛིན་གྲྭ་གསུམ་པ་ནས་10་པ་བར་དུ་DCV་སྦེལ་ཀོབ་ལ་ཡིན་ར་ལྷོ་ཕྱོགས་ལ། ཨ་ནི་དེ་ནས་ནི་འཛིན་གྲྭ་10་པ་ནས་ང་དེ་ལ་ནེ་དར་ལན་སླེབས་རེད། ད་དུང་ང་མུ་མཐུད་ནས་འགྲོ་འདོད་ཡོད། ད་ནང་དྲི་བ་བརྒྱད་པ་སླེབས་ར། དྲི་བ་བརྒྱད་པ་འདི་ག་ལབ་འདུག་ལབ་ན། ཁྱོད་རང་ཁ་ལག་དགའ་ཤོས་གང་ཡིན་ལབ་ཤག་ངའི་ཁ་ལག་དགའ་ཤོས་སྤྱིར་བཏང་ད་ང་ཚོ་བོད་པ་ལ་ཁ་ལག་དཔེ་མང་པོ་ཡོད་རེད་ཡ། ད་དཔེ་ཆ་ན་མོག་མོག་ཨ་ནི་ཐུག་པ། ཨ་ནི་ཐེན་ཐུག་ཀྲིང་མོ་ཤ་བག་ལེབ་ལབ་ནི་དཔེ་མང་པོ་འདི་ཡོད་རེད་ཡ། ཁ་ལག་ཞིམ་པོ་ཞིམ་པོ་འདི་ཡོད། ད་འགྲམ་ལས་ན་སྐར་མ་དུ་ཡོད་ཡོད། ཨ་ནི་ཁ་ལག་ཡོད་ཞིམ་པོ་འདི་ཡོད་རེད་ཡ། བོད་པ་ཁ་ལག་དཔེ་ཞིམ་པོ་འདུག་ཡ། ལུང་པ་གཞན་དང་འདྲ་མི་འདུག་ཁ་ལག་འདི་ཡ་དངོས་གནས་དམིགས་བསལ་འདྲ་ཞིག་འདུག་ར། ཡིན་ནའི་ངའི་ཁ་ལག་དགའ་ཤོས་གང་ཡིན་ན་འབྲས་སིལ་ཡ། ང་ཚོ་བོད་ཀྱི་ད་དུས་ཆེན་ཁ་ལག་བཟོས་རེད་ཡ། འོ་ནི་འབྲས་སིལ་འདི། ཡིན་ནའང་མཚམས་མཚམས་ང་བཟོས་ཡོད་འབྲས་སིལ་ནང་ལ་ཡ། ང་ཚོ་སྤུན་ཀྱག་ཨ་ནི་ཨ་ཅག་དང་ཨ་ནི་འདི་ཚོ་དགའ་བོ་ཞིག་རེད་ཡ། འོ་ནི་འབྲས་སིལ་ནང་ལ་མཚམས་མཚམས་བཟོས་ཡོད། ཨ་ནི་ག་རེ། ཨ་ནི་དྲི་བ་དགུ་པ་འདི་ག་རེ་ལབ་འདུག་ལབ་ན་ཨ་ནི་འདི་རེད་ཤག་ག་རེ། བོད་ཀྱི་ད་བཏུང་ཡ་དགའ་ཤོས་གང་ཡིན་ལབ་ཤག་ང་བཏུང་ཡ་དགའ་ཤོས་བོད་ཇ་ཡིན་ཡ། བོད་ཇ། བོད་ཇ་ནང་ནས་དམིགས་བསལ་ག་རེ་ཡིན་ལབ་པ་ངས་སྟོན་གོ། ད་འདི་པགས་པ་རེད་ཡ། ང་འདི་ཤི་ད་པགས་པ་རེད། ཡིན་ནའི་ང་ཁ་སང་བཏུང་ཚར་ཡོང་འདི་ཡ། གཅིག་མ་ཞིག་ལྷག་མེད། ང་འདི་སྔོན་མ་རྒྱ་གར་ལ་འདི་ཡན་རྒྱ་གར་ལ་ཡོད་རེད་ཡ། ལྷོ་ཕྱོགས་ལ་ཡོད་རེད་ཡ། འོ་འདི་ཞིམ་པོ་དཔེ་རང་། ཨ་ནི་ང་ཚོ་ཨ་ད་ཇོ་ཇོ་འདི་ཉོས་ནས་གུང་སེང་འགྲོ་ས་འདི་འདི་ཁྱེར་སླེབས་ཤག་ཡ། ཨ་ནི་ད་འདོད། ཉི་མ་དེ་བ་མང་པོ་ཡོད་རེད་ད་ར། ད་ཚང་མ་བཏུང་ནས་ད་རྫོགས་ཤག་འདི་ང་ད་ཐ་མ་རོ་དེ་ར། ཨ་ནི་འོ་འདི་འདི་ཞིམ་པོ་དཔེ་འདུག་ཡ། ཨ་ནི་ཁྱེད་ཚོ་ཁ་ཤས་ངོ་ཤེས་ཀྱི་ཡོད་རྒྱུ་རེད། ཁ་ཤས་ངོ་ཤེས་ཀྱི་ཡོད་མ་རེད་ཡ། ཡིན་ནའི་ངོ་མ་ཤེས་ཀྱི་དེ་ཚོ་འདི་བྲོ་བ་ཅིག་ལྟ་ད་ཡ། ཨ་ནི་ཧ་གོ་རེད་ཡ། ཞིམ་པོ་ག་འདྲ་ཡོད་མེད། ཨ་ནི་འོ་འདི་ཇ་དེ་བཏུང་ཆོག་ཞིག་མིག་མ་གང་སར་ཡ། ང་ཆང་མ་ན་ཡིན་འདུག་འོ་འདི། ད་ནི་དྲི་བ་ད་ང་དྲི་བ་10་པ་སླེབས་ཡ། དྲི་བ་10་པ་འདི་ག་ལབ་འདུག་ལབ་ན། ཨ་ནི་བོད་ཀྱི་གཞས་སྣ་ད་གཞས་བཏང་མཁན་དེ་འདྲ་ཡོད་ར། དགའ་ཤོས་གང་ཡིན་ལབ་ཤག་ཨ་ནི་དྲི་བ་ནི་འདི་10་པ་འདི། ཨ་ནི་ང་དགའ་ཤོས་འདི་འདི་ཡིན་ད། སྤྱིར་བཏང་ད་མང་པོ་ཡོད་རེད་ཡ། ངས་ད་ལབ་པ་ནང་བཞིན་གཞས་བཏང་མཁན་དཔེ་མོ་ཚང་མ་ཡ་ལོ་ཡོད་ཡག་པོ་འདུག་ཡ། དངོས་གནས་འོ་རང་སྐད་དང་ད་ཚིག་དང་གང་ཡིན་ནའི་ད་ཡོད་ཡག་པོ་འདུག་ཡ། ད་ལུང་པ་གཞན་པ་ཁ་ཅིག་ཚིག་ད་ཚང་མ་ད་ཧ་གོ་མ་རེད། ཡིན་ནའི་ད་བོད་པ་ཁ་ཅིག་ད་ཧ་གོ་ར་ཚང་མ། ཡིན་ནའི་ངས་ད་འདི་ཧ་གོ་ར་ཡོད་སྙན་པོ་འདུག་ཡ། ལུང་པ་གཞན་པ་མཉམ་དུ་ད་འགྲན་བསྡུར་བྱེད་ན་ང་ཚོ་བོད་པ་འདི་དཔེ་ཡག་པོ་འདུག་ཡ། ཚང་མ་ལོ་ད་ཁོང་ཚོ་གཞས་བཏང་མཁན་སུ་ཡིན་ནའི་ང་ཚོ་བོད་པ་མིང་འཁྱེར་ནས་ད་འགྲོ་གོ་ར་ད་སྒང་ལ། འོ་ནི་ཡིན་ཚང་མ་ལོ་ཐུགས་རྗེ་གནང་ལ་ཡིན་མཉམ་དུ། ཨ་ནི་དྲི་བ་11་འདི་གཞས་ཏི་ཞིག་བཏང་འདུག་ལ། ངོ་ངས་གཞས་བཏང་ཆོག་ལ་ཁྲོམ་ཞིག་ཨ་ནི་ང་ཉན་ད་མང་པོ་ཉན་གྱི་ཡོད། ཨ་ནི་འདི་རྒྱ་གར་ལ་ད་ལྟ་བཙན་བྱོལ་ལ་འདི་བུ་གཅིག་འདུག་འདི་བུ་ཆུང་ལ་ཡི་ཅིག་འདུག་ཁོ་ཅིག་གཞས་ཉན་གྱི་ཡོད། ཨ་ནི་སུའི་ཙི་ལན་ལ་ཨ་ནི་བསྟན་རྒྱུ་ལ་ཡི་ཅིག་ཉན་གྱི་ཡོད། ཨ་ནི་བུ་བུ་ཁྲི་རྣམ་རྒྱལ། ང་བུ་བུ་ཁྲི་རྣམ་རྒྱལ་དཔེ་དགའ་བོ་ཡོད། ཨ་ནི་བོད་ལ་ད་ཨ་ནུ་ལ་ཡི་འདུག་ཁོང་ཚོ་ག་ཅིག་གི་རོགས་པ་མཉམ་དུ། འོ་འདི་ད་ང་ཨ་ནུ་ལ་ཡི་འདི་ཏི་ཞིག་ད་ལོ་འདི་ཞིག་ཨ་ནུ་ལ་ཡི་དགའ་བོ་ཆགས་ཡ། ངས་ཨ་ནུ་ལ་ཡི་གཞས་འདི་ཚིག་ཁ་ཤས་བཏང་གི་ཡིན། ཨ་ནི་ད་ཡག་པོ་མ་བྱུང་ན་ཨ་ནི་ཚང་མར་དགོངས་ཀྱི་མེད་ཨ་ཞེས་ག་ཅི་ན་ང་སྐད་འགག་བསྡད་ར་ད་ད། དེ་གཞས་དེ་མིང་ལ་འདི་དགའ་དགའ་ལབ་ཤག་ད་འོ་འདི། དགའ་དགའ་དགའ་བྱུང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 ་ཡ། དགའ་བྱུང་དགའ་བྱུང་བྱུང་ཅི་བྱུང་ཡ། ཁྱེད་རང་དགའ་གི་མཉམ་དུ་སོང་། ཨོ་དགའ། དགའ་དགའ། ཨོ་ད་འདི་གཞས་འདི་སྙན་པོ་འདུག་ཡ་ང་། ད་མང་ཤོས་འདི་རོ་ད་ཡིན། དགའ་དགའ། མཚམས་མཚམས་མཚམས། ཨོ་དགའ་དགའ་དགའ། ཨོ་འདི་རེད་ད། ད་མང་པོ་མ་བཏང་ལ། ང་ཡིན་ནའི་ཚིག་ཡག་པོ་ཤེས་མེད་ལ་ཁོ་ཁོ་ཅིག་གཞས་མང་པོ་ཉན་གྱི་ཡོད་ཡ། ཨ་ནི་ང་ག་ལེ་ས་ད། ཡ། དྲི་བ་འདི་རེད་ཤག་ག་རེ། 12་ལས་ཡ། དྲི་བ་12་འདི་ག་རེ། བོད་ཀྱི་ལྟད་མོ་དགའ་ཤོས་གང་ཡིན་ལ་ཤི། བོད་ཀྱི་ལྟད་མོ་དགའ་ཤོས་དང་པོ་དེ་ང་འདི་ཡ་ཅི་ག་རེ། ང་ཚོ་མི་ལ་རས་པ་རྣམ་ཐར་ཡ། མི་ལ་རས་པ་ག་ཅིག་རྣམ་ཐར་འདི་ད་ལྟད་མོ་ད་མ་ར་ཡིན་ད་དངོས་གནས་བྱུང་རྒྱུ་ར་ཡིན་ནས་ང་ད་ལྟད་མོ་རོ་ཅིན་འཁྲབ་རྒྱུ་རོ་ཅིན་ལྟ་མྱོང་ཡོད་ར། ལྟད་མོ་དཔེ་ཆེན་མོ་འདུག་ཡ། ད་ཁོང་གི་ད་རྣམ་ཐར་ད་ཁོང་གི་ད་དཀའ་ལས་རྒྱག་སྟངས་ག་འདྲ་ཡོད་རྒྱུ་ད་མང་ཆེ་ཤེས་ཀྱི་ཡོད་ར། འོན་ཏེ་ད་ང་དེ་ད་འགྲེལ་བཤད་རྒྱག་དགོས་མིན་ད་ནི་ཁོ་རང་ད་མི་ལ་གནོད་སྐྱེལ་ཅིག་ཁོ་རང་ལ་འགྱོད་པ་སྐྱེ་ད་ཅིག་ཡོད་ར། ད་ཁོ་རང་འགྲོ་སྟངས་དེ་དཔེ་སྙིང་རྗེ་མོ་མཐོང་ཟེར་ཡ། ཨ་ནི་བཙན་བྱོལ་ལ་འཁྲབ་མཁན་ཨ་ནི་གཞས་ལ་ཅིག་ག་རེ། དེ་ལྟད་མོ་དེ་ག་རེ་མཐོང་ཟེར་ན་དཔེར་ན་ཨ་ནུ་ཐང་ནུ་ནང་བཞིན་ད་འོན་ཏེ་ད་ཚང་མ་ཧ་གོ་ཡོད་རྒྱུ་ར། དཔེར་ན་ཨ་ནུ་ཐང་ནུ། མང་ཆེ་བཏང་ཡོད། ཏི་སེ་ཡོད་པོ་ཡིན་ན་བཏང་ཡོད་ར། ག་ཅེ་ན་ང་ཚོ་རྒན་ལགས་ང་ཚོ་ཡོད་ཧོལ་ན་སྟོན་གོ་རེད་ཡ། འདི་ནང་ལོགས་ལ་ག་རེ་གཙོ་བོ་ག་ཅིག་སྟོན་ལབ་ན་ཕ་མ་ལ་བཀའ་དྲིན་ག་འདྲ་ཆེན་པོ་ཡོད་མེད་འོན་ཏེ་ཐོག་ལ་འོན་ཏེ་ཆེད་དུ་སྟོན་རེད་ཡ། ཨ་ནི་ད་ག་ལོར་ཕ་མ་ཡོད་དུས་ནི་སོ་སོ་ད་གང་བྱུང་མང་བྱུང་བྱས། ཕ་མ་མེད་དུས་ནི་སོ་སོ་འགྱོད་པ་སྐྱེ་ཡ་ཅི་ཡ། འོན་ཏེ་ཐོག་ལ་འོན་རྐང་འཛིན་འོན་ཏེ་ཆེད་དུ་སྟོན་རེད་ཡ་ང་ཚོ་ལ། ནི་འོན་ཏེ་ལྟད་མོ་དཔེ་ཆེན་མོ་འདུག་ཡ། ད་ང་ད་ལོ་ད་འདོད་ལྟ་ཡོད་མཚམས་མཚམས་དུས་ཚོད་རོགས་ཡིན་ན་ཡ་དེ་སི་ལྟ་གི་ཡོད། ཨ་ནི་སེམས་ཅན་དགའ་ཤོས་གང་ཡིན་ལ་དྲི་བ་13་ལས་ཟེར་ཡ་ང་ལ། དྲི་བ་13་དེ་སེམས་ཅན་དགའ་ཤོས་ང་པེ་པེ་ཡིན་ཡ། བ་ཕྱུགས་པེ་པེ་ནི་ད། ཨ་ནི་ཁྱི། འདི་ཚོ་དཔེ་སྙིང་རྗེ་མོ་འདུག་ཡ། ཤ་ཚ་བོ་དང་འོན་ཏེ། ད་བོད་ཀྱི་ལ་ཞིག་ད་ཁྱི་ད་ཚང་མ་ལ་ཡོད་ར། ཡིན་ནའི་ང་བོད་དགའ་ཤོས་འདི་ཡིན། པེ་པེ་ཡ། བ་ཕྱུགས་དགའ་ཤོས་པེ་པེ་དེ་ང་དགའ་བོ་ཡོད་ཡ། ཨ་ནི་དྲི་བ་14་དེ་ག་ལ་འདུག་ལབ་ན་ཨ་ནི། ད་ཁྱོད་རང་ཨ་ནི་ག་ལོ། བོད་ལ་ད་ང་ཚོ་དུས་ཆེན་ཁག་མང་པོ་ཡོད་ར། དུས་ཆེན་ཁག་དང་ནི་ད་ག་འདི་དགའ་ཤོས་རོ་ཡིན་ན་ང་འཁྲུངས་སྐར་དང་ལོ་གསར་ཡིན་ཡ། འཁྲུངས་སྐར་རོ་ཡིན་ན་སྤྱིར་བཏང་དེ་ལ་ཡིན་ན་ང་ཚོ་ད་བོད་རིགས་ཚང་མ་མཉམ་དུ་འཛོམས་ནས་དགའ་དགའ་ད་གཞས་འཁྲབ་འགྲོ་འཁྲབ་ཡ་ད་ག་རེ་ཡིན་ནའི་ཚང་མ་མཉམ་དུ་ཕྱིན་དཔེ་སྐྱིད་པོ་བཏང་གི་རེད་ཡ། ལོ་གསར་སྐྱིད་པོ་བཏང་གི་རེད། ཡིན་ནའི་ལོ་གསར་དེ་ཡང་དེ་ཞིག་མ་འདྲ་འདུག་ག་ཅི་ལབ་ན། ལོ་གསར་ལ་ང་ཚོ་ལོ་གསར་མ་སླེབས་སྔོན་ནས་ཉོ་ཆ་རྒྱག་ག་འགྲོ་དགོས་རེད། ལོ་གསར་མ་སླེབས་སྔོན་ནས་ང་ཚོ་ད་དགུ་ཐུག་འགྲོ་དང་ཨ་ནི་ཁ་ཟས་བཟོ་ཡ་དང་ཨ་ནི་དཔེ་མང་པོ་ཡོད། ང་དེ་འོ་ནི་དཔེ་དགའ་བོ་ཡོད་ཅིག་ད་ཅིག་འདུག་ད་ལོ་གསར་མ་སླེབས་བར་དུ་འདི་ལས་ཀ་རོགས་ཅིག་ལེན་ད་ཅིག་ཅིག་བཟོས་བསྡད་པ་དང་འོ་འདི་དཔེ་ཁ་ར་སྐྱིད་པོ་འདུག་ཡ། ད་ལོ་དྲི་བ་ཨ་ནི་འདི་ལས་15་ལས་ཡ། ཁྱོད་བཙན་བྱོལ་ནང་ནས་ས་ཆ་ཨ་ནི་དགའ་ཤོས་གང་ཡིན་ལ་ཡིན་པ་རང་སྦེལ་ཀོབ་རེད་ཡ། ཆུང་ཆུང་ནས་སྦེལ་ཀོབ་བསྡད་རེད། ཨ་ནི་ད་དགའ་ཤོས་རོགས་འདི་སྦེལ་ཀོབ་ཡིན་ཡ། ཨ་ནི་དྲི་བ་16་འདི་ག་ལ་ད་ན་ད་ཁྱོད་ཊི་བེཊ་ད་བོད་ག་ཅིག་ཡ། ད་བོད་པ་ག་ཅིག་ང་ཚོ་སྐད་ཆ་མང་པོ་བཤད་ཡོད་ཡ། ད་བཤད་ཡོད་ནང་ནས་ད་མང་ཤོས་ག་རེ་བཤད་ཡོད་ལ་ང་ག་རེ་བཤད་ལབ་ན་མནའ་སྐྱེལ་ས་ལབ་ཤི་ད་འོན་ཏེ་དཔེ་མང་པོ་ལབ། ད་ཅིག་ལ་ར་ལམ་སང་མནའ་སྐྱེལ་ས་འགྲོ་ལབ་ཡ། ང་ཚོ་འགྲོ་ལ་ཤོར་གི་དེ་ཡ། འདི་མང་པོ་བེད་སྤྱོད་གཏོང་གི་ཡ། ཨ་ནི་ད་ང་ཚོ་དྲི་བ་བཅུ། ད་ང་དྲི་བ་17་ལས་ཤེས་ཡ། ད་ང་འཁྲུག་དེ་ཁ་ཅིག་ན་ཡི་གེ་བྲིས་ནས་བཞག་ར་ཚང་མ་ཡིན་དེ་མིག་ནང་མཉམ་དུ་མཐོང་གི་ད། དྲི་བ་17་འདི་ག་ལ་འདུག་ལབ་ན། ཨ་ནི་ཁྱོད་རང་ཨ་ནི་ད་ག་ལ་བར་ད་ང་ཚོ་བོད་པ་ལ་གཏམ་དཔེ་འགྲོ་ད་ཨ་ནི་ད་ཅིག་ཡོད་ཨ། ཨིན་དོ་དཔེ་མང་པོ་ཡོད། ད་གཏམ་དཔེ་ནང་ནས་ག་འདི་སྙིང་རྗེ་མོ་རོགས་མཐོང་གི་འདུག་འགྲོ་ཞིག་ད་སྤྱིར་བཏང་ང་ཚོ་མཁས་པ་དང་ཨ་ནི་གོང་ས་མཆོག་ཨ་ནི་ད་གི་གོང་ས་མཆོག་བྱས་ཨ་ནི་འདི་ནང་བཞིན་མཁས་པ་མང་པོ་གིས་མང་པོ་གསུངས་ཡོད་རེད་ཡ། ཡིན་ནའི་ང་ཚང་མ་ནང་སྙིང་རྗེ་ཤོས་ག་རེ་མཐོང་གི་འདུག་ལབ་ན། འགྲོ་མཐོང་གི་འདུག་ག་རེ། ད་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཤི་ད། འོ་ནི་ང་ཡག་པོ་དཔེ་མཐོང་གི་འདུག་ཡ། ང་རང་གིས་ད་ཨོ་ད་འདི་བདེན་པ་རེད་འགྲོ་ཡོད་ཡ། ད་ར་ད་མི་གཅིག་གཅིག་བྱེད་འདོད་ན་ད། དེ་ལ་ད་རོགས་པ་བྱས་ཕར་བཞག་ད་གནོད་མ་སྐྱེལ་ན་བཞག་ན་ཡག་པོ་ད། འོ་འདུག་དེ་སྙིང་རྗེ་མོ་འགྲོ་ཞིག་འདུག་ར་ཡ། ཨ་ནི་དྲི་བ་ད་ང་18་ལས་ཡ། དྲི་བ་18་དེ་ག་རེ་འདུག་ལབ་ན། ད་ཁྱོད་བཙན་བྱོལ་ནང་ནས་ག་ལ་འགྲོ་སྙིང་བྲོ་འདུག་ལབ་ཤི། དང་པོ་ད་ང་ད་ཁོང་ད་དེ་ལ་ང་ཚོ་དབྱར་ཁའི་གུང་སེང་སླེབས་པ་ད་ཡང་ལམ་སང་ག་འགྲོ་སྙིང་བྲོ་འདུག་སྦེལ་ཀོབ་ཀྱི་ལ་དྲན་གི་འདུག་ལྷོ་ཕྱོགས་ལ་ཡ། ད་ག་ཅང་ན་སོ་སོ་ཕར་བསྡད་རེད་ནི་བོད་ལ་ད་འཚར་ལོངས་བྱེད་འདི་རྒྱུ་ར་ལམ་སང་ཕར་འགྲོ་སྙིང་བྲོ་འདུག་ཡ། ཨ་ནི་དེ་དང་མཉམ་དུ་ཨ་ནི་ང་མ་ན་ལི་འགྲོ་སྙིང་བྲོ་འདུག་ཡ། མ་ན་ལི་ང་འགྲོ་ཡ་ད་འགྲོ་མྱོང་མེད་ར། ཡིན་ནའི་ང་ད་ལྟད་མོ་དང་ཨ་ནི་པར་དང་ཨ་ནི་ད་སྐོར་མང་པོ་གོ་མྱོང་ཡོད་ཡ། མ་ན་ལི་སྐྱིད་མདོག་ཁ་པོ་འདུག་ཡ། མ་ན་ལི་འགྲོ་སྙིང་བྲོ་འདུག་ཡ། ཨ་ནི་ད་དྲི་བ་19་ལས་ཡ། དྲི་བ་19་དེ་ནི་ག་རེ་རེད་འདུག་ལབ་ན། ནི་བོད་ནང་ཁྱོད་རང་ག་ལ་འགྲོ་སྙིང་བྲོ་འདུག་ལབ་ཤི། བོད་ནང་ད་ཡིན་པ་ར་བོད་ཀྱི་ལྷ་ས་ལ་འགྲོ་སྙིང་བྲོ་འདུག་ཨ་ནི་ལྷ་ས་ལ་འགྲོ་བྱས་ལྷ་ས་ག་ཅིག་གི་པོ་ཏ་ལ་བྱས་ཨ་ནི་ད་གཡས་གཡོན་གང་ས་ལ་ད་ཁོར་ཡུག་གང་ས་ལྟ་སྙིང་བྲོ་བྱས་ད་ཅིག་ཡོད་ར། ད་ལྷ་ས་སླེབས་ན་སོ་སོ་ག་ཅིག་ས་ཆ་ར་ཨ་ནི་འོ་ནི་ད་ཅིག་འོ་འདི་ལ་འགྲོ་སྙིང་བྲོ་འདུག་མཉམ་དུ་ཨ་ནི་ང་འབྲོག་པ་ས་ཆ་ལ་འགྲོ་སྙིང་བྲོ་འདུག་ཡ། དེ་ལ་གཅིག་ལ་ལ་འདི་ར་ཡ། ང་མང་ཞིག་གཉིས་རུ་ཆགས་སོང་། དགོངས་མེད་ཡ་ཅིག་ག་ཅི་ན་གདམ་ག་མང་པོ་འདུག་ཡ། འོ་འདི་ཨ་ནི་འབྲོག་པ་སའི་འགྲོ་ཉི་འགྲོ། འབྲོག་པ་ཚོ་འགྲོ་ལ་ན་མང་ཆེ་ཚང་མ་རང་ཤི་བྱུང་རྒྱུ་འགྲོ་ར། ཨ་ནི་ཁོང་ཚོ་བྱེད་རྒྱུ་ད་ཁོང་ཚོ་ལ་ད་ཕ་བསྡད་ན་ཡ་ཏིས་ཁོ་སིང་འགྲོ་ད། ང་ཏིས་ཁོ་སིང་འགྲོ་དགའ་བོ་ཡོད་ར། འཛིང་འཛིང་འགྲོ་མང་པོ་ཞིག་ར་དགའ་བོ་མེད། ཏིས་ལྷོད་ལྷོད་འགྲོ་ཡ། འབྲོག་པ་སའི་འགྲོ་འགྲོ་ཉི་འགྲོ་འདུག་ཡ། ད་ང་མཐའ་མ་འདི་ལས་ཡ། དྲི་བ་མཐའ་མ་འདི་ག་རེ་འདུག་ལབ་ན། ཁྱོད་བོད་ག་ཅིག་ད་གནམ་གྲུ་རོ་མང་པོ་ཡོད་ར། ད་འོ་འདི་ཁ་འདི་ལ་བརྩི་གི་ཡོད་ལ་ཤ། ད་ང་བརྩི་ཡོད་མེད་ལ་འདི་ད་བརྩི་ཡོད་མེད་ལ་འདི་སོ་སོ་རག་ལས་འདུག་ཡ། ད་སྤྱིར་བཏང་ང་ཚོ་བོད་པ་གཅིག་པོ་མ་རེད། རྒྱལ་ཁབ་གཞན་པ་ལ་གནམ་གྲུ་རོ་ད་འདྲ་མི་འདྲ་མང་པོ་ཡོད་ར། ད་ཡིན་ནའི་ད་གནམ་གྲུ་བརྩིས་ན་དཔེ་མང་པོ་འདུག་ར། ཡ་བརྩིས་ན་ཡ་ཞེ་སྡང་སྐོར་རོ་འོ་འདི་ཡ་ཞིག་འདུག་ཡ། མཚམས་མཚམས་དཔེ་ཆ་ན་ང་ཚོ་ལས་རྒྱུ་འབྲས་ལས་འདུག་ཨ། ལས་རྒྱུ་འབྲས་ལས་འདི་ད་ང་ཚོ་ད་མི་རྒན་པ་ཡིན་ནའི་ཨ་མ་པཱ་ལགས་ཡིན་ནའི་སུ་ཡིན་ནའི་ད་ཁྱོད་འདི་མ་བྱེད་ན་ཨ་ནི་ལས་རྒྱུ་འབྲས་འཁོར་གྱི་རེད། ད་འདི་བྱེད་ན་ཅིག་དེ་ཅིག་ལས་བྱོས་སྣང་མེད་བཏང་ཤོར་གྱི་འདུག་ཡ། ད་འདི་བྱུང་བ་མ་རེད། ད་ཡོང་མ་རེད་འགྲོ་བསམ་མེད་བྱོས་ནི་བསམ་ཤོར་གྱི་འདུག་ར། ཡིན་ནའི་སེམས་པ་གཏིང་ན་འདི་ཞིག་འདུག་ཡ། ཨོ་ད་ང་འདི་མ་བྱེད་ན་ཨ་ནི་ང་ད་ལས་རྒྱུ་འབྲས་འཁོར་གྱི་རེད་འགྲོ། ད་ཅིག་སེམས་པ་ནང་གཅིག་འདུག་ཡ། འོ་འདི་འདི་རེད་ཤག་ཨ་ནི་ངའི་དྲི་བ་ད་དྲི་བ་20་ཡོད་ར། དྲི་བ་20་འདི་ཚང་མ་ངས་ལན་རྒྱག་ཡིན། ཡ་དྲི་བ་ཚང་མ་ལན་རྒྱག་ས་ཡིན། དྲི་བ་གང་20་འདི་ལན་རྒྱག་ས་ཡིན། ཨ་ནི་ད་དྲི་བ་20་འདི་རྒྱག་བྱས། ཨ་ནི་ང་ངོ་ཤེས་རྒྱུ་དེ་ཚོ་ཡིན་ད། ད་འདི་ཞེ་དྲག་ཧ་གོ་གོ་ཡ་མ་རེད། ཨ་ནི་དྲི་བ་ད་ངོ་མ་ཤེས་རྒྱུ་བྱས། ཨ་ནི་ཏིས་ངོ་ཤེས་རྒྱུ་དེ་ཚོ་ཡ། ཨ་ནི་དྲི་བ་ད་དེ་ཚོ་ལན་རྒྱག་བྱས། ང་ངོ་ཤེས་རེ་བ་ཡོད། ང་བརྙན་ཐུང་བཟོས་ནས་ད་དེ་ཚོ་གི་ད་བུ་མོ་འདི་བཟོས་ད། བུ་མོ་འདི་མིང་འདི་ར་མོ་དེ་འདི་ར་འགྲོ་བསམ་མེད། དེ་ཚོ་གི་ད་འོ་ནི་ཀླད་པ་ན་ད་འཁོར་བར་ཤོག་ཡ། ཨ་ནི་ངས་བརྙན་ཐུང་ད་བཟོ་རྒྱུ་ད་བཟོས་ཡོད་ར། ད་ནི་ཚང་མ་ལ་དགའ་བོ་བྱུང་བ་དང་ཨ་ནི་བརྙན་ཐུང་འདི་ལྟ་ནས་ནི་དེ་ཚོ་རོ་ལ་མ་འགྲོ་ཡོད་རེ་བ་ཡོད། ང་རང་ཐོག་ནས་གང་ཐུབ་ཐུབ་བྱེད་ཀྱི་ཡོད། ད་ཅིག་བཟོས་ནི་བཟོས་འོ་རེད་ཡ། བཟོས་བྱས་ད་མི་ལ་དགའ་དགོས་ར་མ་གཏོགས་ད་སེ་འདྲ་བཟོས་ན་ཆོ་མི་འདུག་ཨ་ནི་ལྟ་ཉན་དེ་དུས་ཚོད་འཕྲོ་བརླག་ར། འོ་འདི་གི་ད་ཁྱེད་ཚང་མ་ལ་ལྟད་མོ་ལྟ་བྱས་ནི་དུས་ཚོད་འཕྲོ་བརླག་མ་འགྲོ་བ་དང་ཨ་ནི་དགའ་བོ་བྱུང་བའི་རེ་བ་ཡོད། ཨ་ནི་མཐའ་མ་དེ་ད་ང་བརྙན་ཐུང་འདི་ད་མཚམས་མ་བཞག་སྔོན་ལ་དང་པོ་སྔོན་ལ་ཨ་ནི་ང་ཚོ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ཨ་ནི་སྐུ་ཚེ་ཁྲི་རལ་དང་ཁྲི་རལ་བརྟན་པར་ཤོག་ཨ་ནི་དེ་དང་མཉམ་དུ་ང་ཚོ་ཨ་ནི་བོད་རང་བཙན་མྱུར་དུ་ཐོབ་པ་དང་ཨ་ནི་ད་བོད་མི་གཅིག་པུ་མ་རེད། འཛམ་གླིང་སྤྱི་ཡོངས་ཚང་མ་ལོ་ལ་ཨ་ནི་བདེ་བོ་དང་ཨ་ནི་ད་ལྟ་ང་ཚོ་ཛ་དྲག་གནས་ཚུལ་སླེབས་ཡོད་རེད། ད་ལུང་པ་ག་ཡིན་ནའི་ཨ་ནི་ཚང་མ་ལོ་ཨ་ནི་ད་ག་རེ་ཡིན་ནའི་ཁ་ཤུགས་གྱོན་ད་འོན་ད་ཨ་ནི་ག་རེ་ཡིན་ནའི་སེབ་བཞིན་བསྡད་རོགས་བྱེད། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ངས་ཁ་ཅིག་བརྙན་ཐུང་འདི་འདི་ལ་མཚམས་བཞག་ཡིན་ཡ། ཨ་ནི་ངའི་བརྙན་ཐུང་ལ་ལྟ་མཁན་མང་པོ་ཡོད་རེད། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ཐུགས་རྗེ་གནང་དཔེ་མང་པོ་ཡོད། ཨ་ནི་མཉམ་དུ་ད་ལྟ་མ་གི་ད་མི་རྒན་ཁ་ཅིག་ཡོད་རེད། འདི་ཚོ་ལ་ལྟ་རོགས་བྱེད། ཨ་ནི་ང་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དགའ་རྟགས་སྟོན་རོགས་བྱེད། ཨ་ནི་དེ་དང་མཉམ་དུ་ཨ་ནི་ང་ཚོ་ད་ཨིན་སྐད་ཐོག་ནས་ཞུས་ན་སབ་སི་ཀ་རའིབ་གནང་། ང་ཚོ་ཨ་ནི་བརྙན་ཐུང་ད་ཡུ་ཊུབ་ནང་ལོགས་ལ་དྲ་རྒྱ་ཡུ་ཊུབ་དེ་ནང་ལོགས་ལ་ཨ་ནི་བ་ལ་ཨ་ནི་རྟགས་དམར་པོ་ཅིག་ཡོད་རེད། འོ་འདི་ལ་མནན་རོགས་བྱེད། ཨ་ནི་ཚང་མ་ལོ་ད་ང་འདི་མཚམས་བཞག་ཡིན་ཡ། ཚང་མ་ལོ་ཐུགས་རྗེ་གནང་དཔེ་མང་པོ་ཡོད། རྗེས་ཀྱི་བརྙན་ཐུང་འདི་ལ་མཇལ་ཡོང་། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཡོད།